ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ནི་དོ་དགོང་ཁྱེད་རྣམ་པ་སྙན་ལམ་དུ་རི་སྐར་མ་གཉིས་ཀྱི་གཏམ་རྒྱུད་ད་ལེའུ་བདུན་པ་དེ་ངས་ཕར་བཤད་ཀྱི་ཡིན་ཟེར་གྱི་དེ་ཡིན། ད་ནི་ཁྱེད་རྣམ་པ་ཚང་མ་གི་གཏམ་རྒྱུད་མ་ཉན་པ་སྔ་རོལ་དུ་ནི་ལ་རོགས་གསུམ་རེ་རྒྱག་རྒྱུ་དེ་མ་ཚད་པ་གི་ད་སྙིང་གཏམ་འགོ་རྒྱུ་དེ་དེ་འདྲ་འདྲ་གི་དོ་ཁུར་མཛད་རྒྱུ་ལ་རྒྱ་ཡེ་ངོ་ངོ་ད་ལས་དེ་ཡིན་ད་མིན་ད་ཁྱེད་རྣམ་པ་གི་ཙིག་ནས་ཐུགས་ལས་ཅིག་ཤོག་ཟེར་གྱི་དེ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། མ་ཚད་པ་གི་ང་རང་ཉིད་ཀྱི་ཐ་ན་དབྱར་རྩྭ་དགུན་འབུ་སྐོར་གྱི་ངའི་ཚོང་གི་དམ་བུ་ལོ་ཡག་རྟགས་ཅན་ཁི་རྫོགས་དགོས་ན་ངོ་མ་སྐད་གྲགས་ཅན་རྒྱུ་སྤུས་བཟང་བ་རྒྱུ་ཆ་བཟང་བ་དཔེ་མི་སྲིད་པ་ཧ་ལས་པ་ཡག་པོ་རེ་བཞག་ཡོད་དེ། ཁྱེད་རྣམ་པ་གི་ཙིག་དུས་ད་ཚ་དུས་རེ་ལ་ཁྱེད་རྣམ་པ་ད་དགོས་མཁོ་ད་ནི་ང་རང་ཉིད་ཀྱི་སྐད་འཕྲིན་འབྲེལ་བ་བྱེད་ས་གི་ཁ་པར་ཨང་གྲངས་དེ་དེ་རེད། དེ་དེ་ལ་ཁྱེད་རྣམ་པ་གི་སྐད་འཕྲིན་རེ་གནང་རོགས་གྱིས་ཟེར་གྱི་དེ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཡ། ད་རི་སྐར་མ་གཉིས་ཀྱི་གཏམ་རྒྱུད་དེ་ཁ་རྩང་ད་བུ་མོ་དུང་མཚོ་མ་མོ་གཡོག་པོ་ཨ་ཇོ་ཆ་ལ་འབད་འགྲོ་དགོས་ཟེར། དེ་ནས་ད་མོས་བསམ་བློ་གཏོང་ཚར་ལ་ཡིན་ཟེར། ད་དགའ་ནི་འདྲ་སྐྱིད་ནི་འདྲ་སྡུག་ནི་འདྲ་སྡུག་ནི། ཨོ་ཡ། ད་ཁོང་བཟའ་ཚང་གཉིས་ཆ་ལ་འབད་འགྲོ་དགོས་ཟེར་ག་འདྲ་མཛད་དེ་རེད། དེ་ནས་རྫོགས་དགོས་ན་ཐག་ཁྲ་ཟེར་ག་ཅིག་ཐི་ར། དེ་ནས་ཕ་མ་གཉིས་ཀྱིས་དང་པོ་ད་ཁྱོད་མ་འགྲོ་ཟེར་ག་འདྲ་ཟེར་ཐི་དེ་ནི་དེ་ནས་རྫོགས་དགོས་ན་རྗེས་ནི་ལས་རང་རང་གི་རྫོགས་དགོས་ན་དགའ་ཕྱོགས་དེ་ཐོག་ཚར་དུས་བརྩེ་དུང་རྫོགས་ཀྱི་དེ་ལ། དེ་ནས་ཕར་ཚུར་བཀག་འགོག་བྱེད་འདུག་གི་མི་ཟིག་དུ་རེ་བས་དེ་ད་མོ་འགྲོ་དགོས་ཟེར་དེ་ཐག་བཅད་རྒྱ་ལ་རེད་རྫོགས་ཀྱི། ཨོ་ཡ། དེ་ཚར་དུས་རེ་ལ་དེ་ནས་ད་ཁོ་གཉིས་ནམ་རྒྱུན་དུ་ད་ཕལ་ཆེར་ཟླ་བ་གཅིག་ཚར་ལ་སོགས་ཚ་ཆ་ལ་ད་ཁོ་གཉིས་སོང་དུས་ཟིག་གཡོག་པོ་ཨ་ཇོ་རུ་དེ་ནས་བུ་མོ་དུང་མཚོ་མ་གཉིས། སོང་དེ་ད་ཉིན་གཅིག་ཉི་མ་ཉིན་གཅིག་རེད་ཐི་དུས་རེ་ལ་ད་ཁོ་གཉིས་ཆ་ལ་འགྲོ་དགོས་ཟེར་ཏེ་ད་ཐག་ཁྲ་ཟེར་ག་ཅིག་གཟིགས་དུས། ཨོ་ཡ། ད་སེམས་མཚོ་མ་དང་དངུལ་མཚོ་མ་གཉིས་གི་ཨོ་ཡ། ད་ཁྱེད་གཉིས་ཆ་ལ་འདུག་དགོས་ནི་ཡར་ཨ་ན་རྫོགས་ལི་གི་ཁོང་གི་གཉིས་གོང་དུ་ན་ལ་རྫོགས་དགོས་ན་ཁྱེད་གཉིས་འདུག་མ་འོང་ག་ན་འགྲོ་དགོས་ཡོད་ན་རྫོགས་དགོས་ན་ས་ཆ་གཞན་རེ་ལ་བས་སོང་། ད་ནི་ཁྱེད་གཉིས་ཁོང་ཚོ་ད་ས་ལ་ཚ་ལ་འདུག་འདུག་ས་མེད། རྩ་ནས་རྫོགས་དགོས་ན་ཁོང་ཚོའི་ངོ་ཚང་ས་ད་གཉིས་པའི་བས་དེ་རྫོགས་དགོས་ན་ད་ནི་ཡར་མ་གྲོང་སང་གི་མ་རྒྱང་ལ་རེད། ད་དུང་མཚོ་སེམས་མཚོ་ངེད་གཉིས་འདྲ་ནི་ད་ར་ག་རྫོགས་དགོས་སེ་པུ་ད་སྐྱང་ལ་རེད། དེ་ནས་ཁྱོད་འདྲ་ནི་ད་གཡོག་པོ་ཨ་ཇོ་ཆ་འདུག་འདུག་ང་ཡིན་ས་འདུག་དགོས་ན་ད་ངེད་གཉིས་ངོ་མ་རྫོགས་དགོས་ན་ད་ངོ་ཚ་ནས་ཤ་འགྲོ་ས་ད་དུས་རེ་བས་དེ་ཁྱོད་ས་ཆ་ག་ན་འགྲོ་དགོས་ན་རྫོགས་དགོས་ན་ད་བས་སོང་ཟེར་ག་རེ་ད་མཛད་ཟིག་མཛད་དུས་ཡ་ཡ་ཡ་སི་ད་བུ་མོ་དུང་མཚོ་མེད་དེ་རྫོགས་དགོས་ན་འདུག་ད། སོང་ཟེར་དུས་སྤྲོ་ཡ་ལ་ཉིན་མོ་ལ་ད་མ་སོང་རུང་སོང་རེད། དེ་ནས་མོ་འབད་འགྲོ་ལ་ཨེ་འབད་འགྲོ་དེ་ད་ང་སྐད་ནས་བུ་གྲོགས་ཁྱུ་རུ་ཀྱང་འཇོག་ན་ཁྱེད་ཁ་ཁ་ལོ་གྲུ་ལོ་ཆེད་དུ་བཙལ་ཧུན་ཤོག་ཟེར་ག་འདྲ་མཛད་ཟིག་དེ་ཚ་དུས་རེ་ལ་ད་རྫོགས་དགོས་ན་ད་ནི་དེ་ཚ་ཉིན་མོ་ད་བུ་མོ་དུང་མཚོ་མ་རེད་གཡོག་པོ་ཨ་ཇོ་གཉིས་སོ་ཛ་པེ་སི་རེད། སོ་ཛ་འབད་འགྲོ་ཚེ་ད་སེམས་མཚོ་མ་དེ་དངུལ་མཚོ་མ་རི་མ་རྒྱལ་པོ་དང་རི་མ་རྒྱལ་པོ་ཚོ་མ་རྒན། ཨོ་ཡ། དེ་མ་ཚད་པ་གི་རྫོགས་དགོས་ན་ད་ད་ཚོ་གཡོག་པོ་ཨ་ཇོ། ངོ་མ་རྫོགས་དགོས་ན་ཁོག་རྫོགས་དགོས་ན་ད་ར་ག་སེ་པོ་མཁའ་བའི་འདུག་གི་ད་ཁོ་ཡིན་ན་འཚོ་བ་དང་འདོང་འདུག་གི་དེ་ཁོག་བཞི་ལྔ་ད་འགའ་སྤྲུལ་འགའ་སྤྲུལ་འགའ་སྤྲུལ་ཟེར་ག་རྫོགས་དགོས་ན་ད་པ་མ་དགའ་རྒན་གཉིས་རྫོགས་དགོས་ན་ད་ཁྱེད་ངའི་ཚོང་བུ་མོ་གསང་བ་ལ་རེད་དུས་དུས་རེ་བས་དུས་ད་དུང་མཚོ་མ། འོ་ཁྱོད་ང་རེད་དུས་ད་ཨ་རེ་འབོ་འགྲོ་དུས་ཚེ་སྐད་རེ་བདག་གི་ཚ་རེ་སོང་ན་སྐྲ་མ་འོ་མ་དུ་ད་སྐད་རེ་སྐྱ་མེད་ཅུང་མེད་རེ་ཡིན་གྲང་མ་ནི་ཟེར་ག་རེ་མཛད་ཟེར་ག་ད་སེམས་མཚོ་མ་དུང་མཚོ་མ་གཉིས་ཀྱི་བླ་ཆེན་ཡིན་གྱི་མ་ཟེར། དེ་ནི་ཕ་རྒན་མ་རྒན་གཉིས་ལ་དབང་ཆ་འདྲ་གྲ་མ་མི་ཟེར་དུས་རེ་བས་དུས་ད། ཨོ་འབྲི་གི་མ་རྒྱ་འཇུག་འཇུག་རེ་ཚོ་ཀུན་ད་ར་ཡ་ནང་ལ་སོག་ར་ཡ་ས་ལ་འཆི་དེ་ལས་འོ་ལེ་ད་དེ་ཡིན་གི་ད་སི། ཨོ་ཡ་དེའི་ཁ་ད་ན་ལ་ད་རྫོགས་དགོས་ན་ལུག་གིན། ཁེ་ར་མ་རེག་རྫོགས་དགོས་ན་ད་ཡིན་གོ་ལ་རེག་དེའི་ཁ་ལ་ད་གིན་རྫོགས་དགོས་ན་ད་དེ་ལོ་ཚེ་ཧོ་བའི་ཞོ་རྒྱུ་འོ་ལེ། ད་དེ་མོག་ལ་ད་ཚོ་ཚར་ད་ཡིན་གོ་ལ་རེག་དེ་མི་ཕེ་ཡིན་འདུག་རྒྱུ་ལ་མ་རེག་དུས་ད་རེག་ད་ད་ནི་རྫོགས་དགོས་ན་མོག་འགྲོ་དགོས་ལ་རེག་ཟེར་ཁ་འདྲ་མཛད་རེག་ད། དེའི་སྟེང་ལ་རྫོགས་དགོས་ན་ད་ཁྲི་གེ་ཅིག་ཟིག་ད་ནི་ད་གང་མོ་ད་དུང་མཚོ་མ་གཡོག་པོ་ཨ་ཇོ་གཉིས་སོ་སི་དེ་ཟིག་འདུག་ཟིག་འདུག་ཡ་ད་ཁྱེད་གཉིས་ནང་ང་འགྲོ་འདྲི་ས་ན་འགྲོ་སོང་སྐད་དེ་རྫོགས་དགོས་ན་ད། ད་ནང་ནས་རྫོགས་དགོས་ན་ད་ལྟར་གི་སེ་ཆོ་ཆོ་རྫོགས་དགོས་ན་རྩ་འཕྲོ་རིག་དེ་ལས་ལེགས་ད་ལས་དེ་འདུག་ད་ནི་འདྲི་གིན་མ་ག་ལ་ཁ་འཇུག་ར་ཡ་ནང་ལ་སོག་ར་ཡ་སང་ཅི་དེ་ལས་ད་ལས་དེ་འདུག་དེ་ཁ་ལ་ལོག་གིན་དེ་འདྲ་འདྲ་གི་རྫོགས་དགོས་ན་ད་མདོག་ནི་ཡ་ལ་ར་སང་རེད་ད། དེ་ཁྱེད་གཉིས་ལ་ཡིན་དུས་ད་རེས་རྫོགས་དགོས་ན་ཡེར་སོག་ཉེ་གོང་ན་ལ་རྫོགས་དགོས་ན་ད་མདོག་མ་ཡོང་། མ་ཚད་པ་གི་རྫོགས་དགོས་ན་ས་ཆ་ག་ན་ཤ་འགྲོ་དགོས་ཡོད་ན་ཡོད་རྫོགས་དགོས་ན་ད་ཁོང་རུ་བླ་ཆེན་རྫོགས་དགོས་ན་དེ་རི་མ་ཚོང་བླ་ཆེན་མི་གོ་མི་རག་ས་ལ་ད་ཁྱེད་གཉིས་བུ་སོང་ཟེར་ག་འདྲ་ད་སེམས་མཚོ་དངུལ་མཚོ་གཉིས་ཀྱི་དུས་རྫས་གཟིགས་དུས་ཨོ་རེད་སི་ད་མ་སོང་ཅི་སོང་རེད་སི། ད་ནི་རྫོགས་དགོས་ན་ད་ན་མོ་ད་གཡོག་པོ་ཨ་ཇོ་རུ་རྫོགས་དགོས་ན་ད་ནི་བུ་མོ་དུང་མཚོ་མ་གཉིས་ད་ད་ན་མོ་ད་ན་ད་རི་མ་ཚོ་བསྡད་དུས་སུ་ནང་མོ་ང་ཚེ་རྫོགས་དགོས་ད། ཁོ་རུ་སོ་ཐ་ཚིག་ང་ཚ་དུས་ད་དར་གི་སེ་ཇོ་ཇོ་རུ་ཕེ་ན་ད་དུས་རྒྱ་རྒྱུ་ཟེ། ཨོ་ཡ་འདྲི་གི་མ་ཁ་ལ་ཁ་འཇོག་མ་ད་རྒྱུ་ཟེ། དེ་ཁ་ལ་ལོ་གི་འདྲི་དེ་རྫོགས་དགོས་ན་ད་ད་རྒྱུ་ཟེ། ད་དུས་སམ་དེ་དུས་རྫོགས་དགོས་ན་ད་ཁོ་གཉིས་བུ་སུ་རེད། ཨོ་ཡ་ད་འགྲོ་ཧ་རྫོགས་དགོས་ན་མ་རྒན་རི་དུ་རི་ངུ་ཟེ། ཕ་རྒན་རི་དུ་རི་ངུ་ཟེ། ད་ཐོ་པ་ཏོག་ཟེ། བུ་མོ་རེ་ལ་རྫོགས་དགོས་ན་ད་ཁྱོད་ཧྲི་ཧྲི་ཅི་གོ་གོ་ཅི། ད་ནི་རྫོགས་དགོས་ན་ཁྱེད་གཉིས་ད་འདྲི་གིན་ལྟར་གིན་བསམ་མེད་པའི་རྫོགས་དགོས་ན་ངའི་ཕ་མ་གཉིས་ཀྱི་དེ་དྲ་ཚིག་ཡིན་བསམ་དགོས་ཏེ། ད་ནི་བུ་མོ་གཉིས་དབང་ཆ་ཆེ་སོང་དུས་ད་ཕར་དེ་ཚུར་དེ་ཡིན་གྱི་མ་རེད། ད་ནི་རྗེས་ནས་ཏོག་ལས་འཆར་ལས་རིང་དགོས་ན་ ད་རང་བཟོ་དགོས་ན་ཁོང་གིས་བསྡད་ས་སི་ཅིག་ཤོག་ཁྱེད་ལ་འགྲོ་ས་མེད་ཟེར་ཁ་འདྲ་མཛད། ད་ཕར་རྒན་མར་རྒན་ཤ་ཚ་ངུས་ཟེར་འགྲོ་ཧ། དེ་ཚ་དུས་རེད་ལ་ད་ནི་ད་ཁོ་གཉིས་ད་རྒན་འདྲ་རྒན་ལོ་རྒན་ས་དེ་དུས་བཟོ་དགོས་ད་ད་ནི་ཡ་ཀ་བས་སི་རེད། བས་སོང་དུས་ད་ཉིན་མོ་ཉི་མ་ནི་ངུ་སོང་ཟེར། འོ་ཡ་ཕ་བསྟན་ནི་བཟོ་དགོས་ན་ད་ར་ག་ཤི་ས་རག་ས། ཚུལ་བསྟན་ནི་ར་མ་གི་ས་རག་ས། གདོང་ལ་བཟོ་དགོས་ན་ཐོང་མེ་ལོང་འདྲ་ལི། སི་རྩ་ཆེ་ལས་བཟང་གི་བཟོ་དགོས་ན་འཛམ་བདེ་ས། ད་ས་གཅིག་ལ་དཔེ་མི་སྲིད་པ་ཡག་པོ། འོ་ཡ་ད་ད་འདྲ་ས་ཆ་ར་ཁོ་གཉིས་ཐོང་ཟེར། ཐོང་དུས་དར་སྒང་མོ་ད་ད་ན་ལ་བསྡད་ཟེར། ཁོ་གཉིས་མཚམས་པོ་བརྒྱབ་དུས་ད་ན་ལ་བསྡད། འོ་ཡ་ད་དེ་དེ་དེ་པའི་སྐབས་སུ་རེད་ལ་ད་ནི་དར་སྒང་མོ་ཁོ་གཉིས་བཟོ་དགོས་ན་ད་མགོ་ལ་ཕུག་རྒྱུ་ལ་སྦ་མེད་ཟེར། འོག་ལ་བཏང་རྒྱུ་ལ་བསྟན་མེད་ཟེར། སྔས་རྒྱུ་སྔས་རྒྱུ་ལ་སྔས་རྒྱུ་མེད་ཟེར། གདོང་ལ་བཟོ་དགོས་ན་ད་དུ་རུ་འགྲོ་བའི་བསྡད་དེ་གཟིགས་དུས་ད་ནི་བཟོ་དགོས་ན་ད་ཡག་པོ་ཨ་ཇོ་ཁ་བཟོ་དགོས་ན་ད། འོ་ཁོ་གཉིས་བཟོ་དགོས་ན་ད་བཙག་པ་ར་ཟེར་གན་གན་གང་བྱུང་ཟེར་དུས་ནོ་སྤོང་སྤོ་རེ་བས་དང་བས་དེ་ད་ཁ་ར་ཁ་ར་ད་ཕོ་ཕོ་ཏོག་ཏོང་བས་དེ་ད་ཁོ་གཉིས་དར་སྒང་གཉིས་དེ་ཟེར། གཉིས་དེ་དེ་མཚན་གྱི་རེད་དེ་བཟོ་དགོས་ན་ཡག་པོ་ཨ་ཇོ་ཁ་ག་ལེ་སྔས་ཀྱི་ཤ་ནུས་བཟོ་དགོས་ན། འོ་ཡ་ད་ད་བཟོ་ཚ་རྒྱུ་ཁྲ་རི་རི་རེད་དེ་སྔོན་ར་ག་རྒྱལ་བའི་ཁོག་ལ་དབེན་ཡོང་དེ་ལས། འོ་ཡ་ད་དེ་ནོ་ཐི་ཧེ་ཅི་འཇུ་ལོག་ཡ་ལེ་བཟོ་དགོས་ན་ད་ཚ་རྒྱུ་ཁྲ་རི་རི་འོ་དེ་དེ་ག་ལེ་བཟོ་དགོས་ན་ཚུ་ཁྲུ་དེ་རི་བཟོ་དགོས་ན་ཡ་སྔས་མགོ་གཏོར་དེ་དེ་ཚ་དུས་རེད་ལ། ཚ་རྒྱུ་ཁྲ་རི་རི་དེ་བཟོ་དགོས་ན་ཚུ་ཐོག་ལ་ཡ་གོང་ལེན་འདྲི་བས་དེ་བཟོ་དགོས་ད་ཁོ་གཉིས་དེ་ཟེར། འོ་གཉིས་ཡ་དེ་ས་ནི་མོ་བཟོ་དགོས་ན་ད་ལྟ་ཚ་ཆ་ཐམས་ཅད་བ་ལོག་ཡན་འདྲ་རེད་དེ་འགྲོ་ཐམས་ཅད་ང་གྲབས་ད་རེད་འདྲ་རེད་དེ་ད་ཐམས་ཅད་ཚེ་སྲིད་དུ་ལེན་འདྲ་རེད་དེ་ལོག་ཐམས་ཅད་འབའ་ཚ་ད་རེད་འདྲ་རེད་ད་ཟེར་དུས་ད་ཁོ་གཉིས་ག་ལེ་འདྲ་གཉིས་ཟེར་ར་ཡ་ཙག་གཉིས་འགྲོ་འདུག་ཡ་ད་སྦ་ན་ལ་མཚོ་ཚ་བོ་ཟིག་ཁྱེད་ན་ལ་དམ་ཚ་བོ་ཟིག་ད་ཉེ་རང་ཉེ་ནི་བཟོ་དགོས་ན་ད་ལོག་ཁ་གོང་དུ་ཚ་དུས་ལོག་སྔ་མ་བཟོ་དགོས་ན་ཡོད་ཙང་གོ་བོ་ཟིག་རྗེས་མ་ལྷས་ནང་ལ་འོ་ཟིག་སི་རང་སེ་ནི་ནང་གོང་དུ་ཚ་དུས་ནང་སྔ་མ་ཡོད་སེམས་གོ་ལོ་བོ་ཟིག་རྗེས་མ་བཟོ་དགོས་ན་ད་ལྷས་ནང་ལ་འོ་ཟིག་ཨོ་ཉི་ཟ་པག་ད་གོང་དུ་ཚ་དུས་སི་ཡ་དེ་ཁྲ་བོ་འདྲ་རེད་དུས་ད་ཁོ་གཉིས་བཟོ་དགོས་ན་བདེན་པ་སི་ར། ད་གཉིས་ཚུར་འགྲོ་དུས་དེ་དུ་ཟིག་མ་ཚད་པ་གི་སི་ཙེ་སྒོ་པོ་ཟིག་ཨོ་ཡ་ད་ཁྱེད་ན་ལ་དམ་ཚིག་ཁེ་རེ་རེད་དུས་ད་ཡ་རབས་ལ་བཟོ་དགོས་ན་འོ་མ་ཁུ་ཡུ་ཟིག་མ་རབས་ལ་བཟོ་དགོས་ན་ད་ཤ་ཚུ་ཡོ་ཟིག་ད་དུ་རུ་འདྲ་རེད་དུས་དེ་བསྡད་དུས་ད་ད་ནི་བུ་མོ་དུང་ཚོ་མི་ཡ་གཡོག་པོ་ཨ་ཇོ་ད་ངེད་གཉིས་དེ་རིང་མཚན་མོ་མ་དགའ་གི་རེད་ད་ཁྱེད་རེ་རོ་གོང་རེ་རོ་ཟེར་ཁ་འདྲ་མཛད་དུས་ད་ག་ལེ་རེད་དུས་ཡ་འཛུལ་ཡོང་བཟོ་དགོས་ན་ད་གཡོག་པོ་ཨ་ཇོ་ཙེ་སྐེ་ལ་འཐེན་ཟིག་ག་ཡ་གཡོག་པོ་ཨ་ཇོ་ཁ་ད་ཁྱེད་ལ་མེད་སི་ང་ར་ག་སེ་པོ་ཨིན་སི། ང་ར་ག་སེ་པོ་འོང་དུས་བཟོ་དགོས་ན་མགོ་རུ་གཡས་ར་རུ་སི། མ་ཚད་པ་གི་བཟོ་དགོས་ན་ད་ནི་རྒྱལ་ཡོངས་ས་ཡོངས་དེ་བཟོ་དགོས་ན་ང་ལ་འོ་ལ་རེད་སི། ཕ་རྒན་གི་དབང་ལས་ཐི་ཧའོ་དེ་བཟོ་དགོས་ན་ད་ངས་ཙེག་གཏོར་རུང་ན་ཨེ། དེ་གཏོར་འོང་དུས་བཟོ་དགོས་ད་པ་ནོ་ལོག་སང་ཨ་རུ་རེད་དོ་ལ་རེད་སེ་ཁ་འདྲ་མཛད་དེ་ད་ཁོ་གཉིས་ད་ན་ལ་གཅིག་གི་དགའ་བ་སྒང་ལ་ཉལ་བདག་གི་ལོ་མ་སི། ཁྱེད་ལ་བཀའ་དྲིན་བཟོ་དགོས་ན་ཡ། ཡ་ར་ག་སེ་པོ་ཡ་ར་གཅིག་ཉེ་རེ་ཉེ་རེ་བཟོ་དགོས་ན་ད་ཁྱོད་ལན་ལོག་པོ་ཁེ་རེ་མ་རྒྱ་ཟེར་ག་བཟོ་དགོས་ན་ཡ་ད་ཤར་གེ་ས་འདུག་ངག་ལུས་དེ་ཡེ་རེ་ཙེ་མེད། བསམ་འདུག་རྒྱོ་ལེ། མི་བུ་མོ་ཐམས་ཅད་ཀྱི་བསམ་དུས་བཟོ་དགོས་ན་ཨོ་ང་བཟའ་ཚེ་རོ་རེད་ཙ་བསམ་མེད་བསམ་འདུག་རྒྱོ་ལེ། ད་དུ་རུ་རེད་དེ་ཁོ་ལན་ལོག་པོ་ལོག་སི་རེད། ཡ་བུ་མོ་དུང་ཚོ་མ་བཟོ་དུས་བཟོ་དགོས་ན་ད་ཀྱེ་ཅི་ཟ་འོ་ཟེར། ཨོ་ཡ་ལྡེམ་ཆ་འོ་ཟེར། སྦྲུལ་གྱི་འོ་ཟེར། དཀར་ས་དཀར་ལ་བལྟས་ན་གངས་ལ་ཉི་མ་ཤར་འགྲོ་འོ་ཟེར། དམར་ས་དམར་ལ་བལྟས་ན་མཚོ་ལ་མེ་ལྕེ་རྒྱས་འགྲོ་འོ་ཟེར། སྐར་མ་གཉིས་ལ་བལྟས་ན་གངས་ལ་སེང་ཕྲག་འདྲེན་འགྲོ་འོ་ཟེར། ད་དུ་རུ་བས་དུས་བཟོ་དགོས་ན་ད་ནི་ད་ཡར་མར་འཕོང་ཁ་འདྲ་ཚང་རྐྱང་། ད་སི་བུ་མོ་དུང་ཚོ་མ་འདྲ་བཟོ་ལེ་རེད་དེ་བཟོ་དགོས་ན་ད་ཁོ་གཉིས་ད་ན་ལ་བསྡད་དེ་ཡ་ད་ཟླ་བ་ཙེ་གཉིས་རེ་རེད་ཟེར་ག་ད་ཡ་གཡོག་པོ་ཐམས་ཅད་སོག་ག་ནས་ཐོང་ཟེར། ད་བཟོ་དགོས་ན་ནོར་རྫི་ལ་ནོར་རྫི་གཡོག་པོ་བཞག་ཟེར། རྟ་རྫི་ལ་རྟ་རྫི་གཡོག་པོ་བཞག་ཟེར། འོ་ཡ་ལུག་རྫི་ལ་ལུག་རྫི་གཡོག་པོ་བཞག་ཟེར། ཁོ་གཉིས་བཟོ་དགོས་ན་གཅིག་གི་དགའ་བ་སྒང་ལ་ཉལ་བདག་གི་ལོ་མ་ཕ། ཁྱེད་ལ་དཀར་བསྡད་དེ་མ་ཚད་པ་གི་བཟོ་དགོས་ན་ད་ཁོའི་ཕ་རྒན་ལ་ཆ་དཀའ་གི་རེད། ར་ག་སེ་པོས་ད་ང་ཡི་འདུག་སི། ད་ནི་ང་འདུག་རོགས་བཟོ་དགོས་ན་ད་ར་མ་ཚོང་བུ་མོ་ཆུ་བ་དུང་ཚོ་མ་ཚུ་ནོ་བསྡད་འདུག་བཟོ་དགོས་ན་ཨ་ཕ་ཤོག་ཨ་མ་ཤོག་མ་ཚད་པ་གི་ཤ་ཉེ་ཤོག་སྲིང་མོ་ཤོག་རྫས་ཟེར་ག་ཡ་ར་ག་ཚོང་བཟོ་དགོས་ན་ཡི་གེ་དཀར་རྒྱ་དེ་ད་ཐོང་འདུག་ཟེར། ཁོ་གིས་བཟོ་དགོས་ན་ད་ཕར་འགྲོ་ཚུར་འགྲོ་བས་དེ་ད་ར་ག་ཚོང་གི་བཟོ་དགོས་ན་ཚུར་སྲིད། ར་མ་ཚོང་གི་ཕར་སྲིད། ད་བཟོ་དགོས་ན་ས་ངོ་མ་སྨོན་ལམ་བཟང་པོ་ཁུ་སྟབས་རྒྱ་འདྲ་ད་འདྲ་ར་གི་ས་ཆ་ལ་ཁོ་གཉིས་བསྡད་འདུག་ཟེར། འོ་ཡ་ད་ད་ནི་ར་མ་ཚོང་ཁྱུར་བས་ཟེར་ཟེར་ན་བཟོ་དགོས་ན་ད་ར་མ་ཚོང་གཡོག་པོ་ཨ་ཇོ་བུ་མོ་དུང་ཚོ་མ་གཉིས་འགྲོ་ཚར་དུས། འོ་ཡ་ད་གཡོག་པོ་ཚོ་ཁེ་ར་མ་ཡོང་འདུག་གི་ཉན་མི་ཟེར། ར་མ་ཚོང་ལ་ད་སེམས་ཚོགས་མ་ང་ཚོགས་མ་ད་གི་ངན་ད་ཆེ་སོང་དུས། ད་ཕ་རྒན་མ་རྒན་གཉིས་ཟོག་རྫི་བས་ཡིན་ཟེར། འོ་ཡ་ར་མ་རྒྱལ་བོ་བཟོ་དགོས་ན་ད་ནོར་རྫི་བས་ཡིན་ཟེར། འོ་ཡ་མ་རྒན་ར་ལུག་རྫི་བས་ཡིན་ཟེར། སེམས་ཚོགས་ང་ཚོ་འོ་ཡ་ད་ད་བཟོ་གཡོག་པོ་ཨ་ཇོ་ངོ་མ་ད་མོ་རེན་དེ་ལས། ད་ཁོང་སང་དུ་རུ་བས་དེ་དེ་བཟོ་དགོས་ན་ད་ཟ་ཧི་འཐུང་ཧི་ད་དུ་རུ་བས་གཏོང་བས་དེ་ད་ཙག་དེ་ཟེར་ག་ཡ་སྐྱ་ནས་སྔོན་ནས་ཅི་འཇུ་ཙག་ཡ་སོང་དུས། འོ་ཡ་དོ་དགོས་ན་ད་སྤུན་གྲོགས་ཁ་བཟོ་དགོས་ན་ཁམས་ཐག་ཚུད། འཁོར་གཏོང་བས་དེ་ད་ད་ནི་ར་མ་ཚོང་གི་རྒྱ་ཙག་སུས་ཙག་ཐང་ཙག་དེ་ད་དུ་རུ་འབྲིང་ག་བས་ཟེར་ག་བཟོ་དགོས་ན་ད་ནི་རྒྱ་ལ་རྒྱ་ཉང་རྒྱ་ཨེ་ཉང་ཟེར་ག་འདྲ་ད་རེད་ཟེར་རེད། རེད་སོང་དུས། འོ་ཡ་ད་ནི་བཟོ་དགོས་ན་ད་ར་ག་སེ་པོ་ བུ་མོ་དུང་མཚོ་མ་གཉིས་དུ་རུ་འགྲོ་བའི་དེ་དེ་ལ་དེ་ནས་བུ་མོ་དུང་མཚོ་མས་ཟེར་གོ་ད་ཉི་ཚེ་རི་ག་སེར་པོ་ལ། ད་ངའི་ཕ་མ་གཉིས་བཀྲ་ཤིས་དྲན་ད་ཟེར། ད་དགའ་ན་ང་ཕ་མ་རེད། སྡུག་ན་ང་ཕ་མ་རེད། ང་ཕ་མ་གཉིས་བརྩེགས་གཏོང་འགྲོ་དྲན་ད། དེ་ནས་ཟེར་གོ་ཆུ་ཚོད་ཨ་ང་ཟེར་ཟེར་ཡ་རི་ག་སེར་པོ་ཁྱེད་ལ་མི་ང་ཕ་མ་གཉིས་བསྡད་ས་ཕ་མ་གཉིས་འགྲོ་རོགས་བས་དེ་ནས་ཨ་ན་ལ་འཕྲོག་ཤོག་ང་གི་ཡིན་ན་དགའ་མོ་མ་འདུག་ཟེར་ཁ་ར་ཟེར་དེ་ཙ་ཤི་ཟིག་ག་ཨོ་ཡ་ད་བུ་མོ་དུང་མཚོ་མ་དགའ་ནས་ཤི་ཟིག་རེད། ཤི་སོང་དུས་དེ་ནས་བུ་མོ་དུང་མཚོ་མ་མོ་འགྲོ་དགོས་ཟེར་དེ་ཟེར་གོ་ད་མོ་ལུས་ལ་རྒྱན་ཆ་འོ་ཟེར་མགོ་ལ་རྟ་རྒྱུག་ཟེར་ཡ་ཁྱེད་ལ་མི་སྲིད་ཁྲ་མོག་རྩ་རེ་འདྲ་རེད་འདུག་ཟིག་དེ་ནི། ད་རི་ག་སེར་པོ་ཁྱེད་ཟེར་ཟེར་ཟེར་དུས་ད་ད་རེས་ཁྱོད་ཕ་མ་གཉིས་བསྡད་ས་འགྲོ་དུས་ད་དེ་ལོ་སྔ་བས་ཁྱོད་ཡ་ཐོང་དུས་ཟེར་གོ་ན་ད་བཙག་པ་སེ་ལྗོང་ལྗོང་རེ་གོང་རྒྱུ་ལས་དེ་གོང་དེ་ནས་ད་གིན་སེ་ཆོ་ཆོ་རེ་ཡོད་ལས་ངས་ཚུ་དེ་ལོ་ཡིན་གྱི་ད་དེ་འཕྲོག་འདུག་མོ་ན་བོ་སོང་། ཨོ་ཡ། དེ་ནས་ཟེར་གོ་ན་ད་ཕ་རྒན་མ་རྒན་གཉིས་བཙན་འགྲོ་རོགས་བས་དུས་དེ་འགྲོ་རོགས་བས་དེ་ནས་ཁྱོད་འཕྲོག་འདུག་བོ་ཤོག་ཟེར་ག་འདྲ་ད་ཟེར་ཟེར་ཟེར་དུས་ཨོ་ཡ། ད་དེ་ཚེ་དེ་བུ་མོ་དུང་མཚོ་མ་ཟེར་གོ་ན་ད་བདེན་པ་སྲིད་དུ་རུ་འགྲོ་བས་དེ་ད་སྤོང་ཧོ་ཚོ་བ་ཏོ་དེ་ཡང་ཐ་དེ་བོ་སི་རེ་རི་མ་ཚོང་ལ་བོ་སོ་དེ་ཡ་ཁྱེད་ཐང་ཀྱི་བར་ད་རེ་སོག་ཟིག་དུས་ཡ་སེ་མཚོ་མ་ང་མཚོ་མ་གཉིས་ཁྱེད་རེ་མ་དགོན་པོ་འདུག་རོ་བས་མ་ཟེར། ཨོ་ཡ། ད་ཟེར་གོ་ན་ཁྱེད་གྲ་མ་ཀ་ར་བས་མ་ཟེར་དེ་ནས་མོ་ད། དེ་ནས་ཡར་འགྲོ་ལས་འགྲོ་བས་ཟེར་ཡ་ཕ་རྒན་མ་རྒན་གཉིས་ཟེར་གོ་ན་ད་ཐོབ་པ་སྔ་རྒྱ་བས་དང་བས་དེ་བུ་མོ་རུ་ཐོང་དེ་ད། ད་ཁྱོད་ཆི་སི་ཉུང་དེ་ཆི་སི་དཀའ་དེ་ཆི་སི་ལྟོགས་དེ་ད་ཟེར་གོ་ན་ཆི་སི་ན་དེ་ཆི་སི་ཚ་དེ་ཟེར་དང་བས་ཐོབ་པ་དང་ཡ་ཁྱེད་ནོ་ཁྲི་ལས་འགྲོ་བས་ཟེར་ཨོ་ཡ། ད་སེ་མཚོ་མ་ཟེར་གོ་ན་ང་མཚོ་མ་གཉིས་ཁྱིམ་ནོ་ཟེར་དུང་མཚོ་མས་ཙེག་ཐོབ་པ་རུ་ལྟོགས་ཀྱི་བས་ཟེར་ད་ལ་ཁྱིམ་མོ་ཐོབ་པ་དང་མ་ཡང་ཟེར་ཟེར། སེ་མཚོ་མས་མོ་ཙོ་འདྲི་སི། ཨོ་ང་མཚོ་མ་ལ་ཐོབ་པ་རུ་ལྟོགས་ཀྱི་བས་ཟེར་མོ་ལ་ཁྱིམ་ཐོབ་པ་དང་མ་ཡང་ཟེར་ཟེར་མོ་བ་ཙོ་འདྲི་ཟེར་ཟེར། ཨོ་ཡ་ད་ནི་ཕ་རྒན་མ་རྒན་གཉིས་ཐོབ་པ་དང་ད་ཁྱོད་ག་ཟེར་གོ་ན་ཆི་སི་ན་ཡོད་ཀ་ཡོད་ཉོ་ཡོད། ད་ཁྱེད་གཉིས་ཟེར་གོ་ན་ད་འདྲི་རྒན་མ་ཁེ་ར་མ་བ་ལས་དེ་ལས་ཤ་ཤུ་ཤི་དེ་ཚོ། ད་ནི་ཟེར་གོ་ན་ལོ་རྒན་ཁེ་ར་མ་བ་ལས་དེ་ལས་ཁ་ལ་འཕོང་བཞག་ར་ཚོ་ཁྱེད་འདྲི་བ་ལས་ཟེར་ཟེར་ད་དུང་མཚོ་མས་ངེད་གཉིས་ཤ་རེ་རྡོ་ཁུ་མི་ད་ད་ཟ་རྒྱུ་འཐུང་རྒྱུ་ཅང་མེད་ཅང་མེད་འགྲོ། ད་ནི་དུས་རེ་བས་དུས་ཟེར་གོ་ན་ད་ཨ་ཕ་ཨ་མ་གཉིས་ངེད་ཚོ་ད་ས་ནས་བཙལ་ཨ་འགྲོ་ཟེར་ཁར་བཙལ་ཟེར་ཟེར་ད་ཨ་ཕ་ཨ་མ་གཉིས་ཟེར་གོ་ད་སོག་ཟེར་རེ་སང་དེ་དུས་ཟེར་གོ་ན་ད་ཅོག་ཤ་ལ་ག་རེ་དུ་ཟེར། ཨོ་ཡ་ཟེར་གོ་ན་ད་དུས་རེ་བཙན་པ་སྐབས་སུ་ལ་སེ་མཚོ་ང་མཚོ་གཉིས་ཟེར་གོ་ན་ད་ཧ་ཚ་ཚ་དྲ་གོ་ལི་དང་དེ་ཧོ་ཧོ་རེ་ཤི་ད་ཁྱེད་ཚོ་ད་ས་ལ་འགྲོ་འདུག་ས་ཆུ་རུ་འགྲོ་ཡོད་ན་འགྲོ་འདུག་ས་མགོ་ལ་སྦ་སོ་ཡོད་རེ་ནི། ཨོ་ཡ་དེ་ནི་ཁྱེད་ལ་ཡིད་ཚོ་སོ་ཡོད་ནི། ཐབས་ལ་ཟེར་གོ་ན་ཅག་ཚོ་སུ་རླུང་དུ་རྒྱོ་ཡོད་རེ་ནི། ཟེར་ཁ་ལ་ཟེར་དེ་ཙི་མགོ་ཙིག་ཏོ་བས་དེ་ཧ་ཚ་དང་ཟིག་ག་ཨོ་ཡ་ད་རི་མ་རྒྱལ་བོའི་ཕ་རྒན་མ་རྒན་གཉིས་ཀྱི་ད་དུས་རུ་རྫོགས་རྒྱུ་མ་རེད་ཤི། ད་ཤ་ཁྲག་བཙལ་ནས་ཁྱི་སོང་ལ་རེད་དུས་ཟེར་གོ་ན་རྒྱ་ཆེ་ཆུང་ཟས་ཆེ་ཆུང་དྲི་མ་འོང་ན་བཙལ་འགྲོ་དགོས་ལ་རེད། ད་ཟེར་གོ་ན་ཁོང་ཕ་མ་དགའ་རྒན་གཉིས་བཙལ་འགྲོ་དགོས་ཟེར་ཁ་ལ་ཟེར་དེ་རེད། ཨོ་ཡ་ད་འགྲོ་ཁྱི་འདྲི་བའི་གྲབས་གྲབས་བས་ཟིག་དུས་ད་ཁོ་གཉིས་བཙལ་གྲུ་འདྲི་བས་ཟིག་ཕ་རྒན་མ་རྒན་གྱི་དག་ད་བུ་མོ་དུང་མཚོ་མ་གཡོག་པོ་ཨ་ཇོང་གཉིས་དག་ད་གྲྭ་བ་མ་རྒྱུ་ཟེར་སོ་ལ་མ་དུར་བས་དུས་ད་ཕ་རྒན་རེད་ཟེར་གོ་ན་ད། ཁྱོད་ར་ཁྱོ་གོང་ཟེར་གོ་ན་ད་འབབ་རྒྱུ་འདི་ཁར་ཟིག་མ་རྒན་རེད་ཟེར་གོ་ན་ད་ནས་ནས་མེད་གོང་ཁར་ཟིག་ཡིན་གྱི། ད་དེ་ཁ་དེ་རི་ཁོག་ཕ་མ་ཡིན་སམ་ད་ད་ནི་ཡ་ཀ་བོ་སི་ར་ཡི་བོ་སོང་དུས་ཟེར་གོ་ན་ད་ཡོ་ཡོ་ནི་ཟེར་གོ་ན་ད་ནོ་ན་ཁ་སི་ས་ཐམས་ཅད་ཁ་མདོག་འདྲ་ལོག་ཏུ་ཟིག་ཡ་བུ་མོ་ཡོ་ཡོ་ན་ནོ་མོ་ནི་ཁྱེད་ད་ཨ་རེ་སུ་ནོ་ཡིན་དོ་བུ་མོ་དུང་མཚོ་མ་ཟེར་ཟིག་ཨ་བ་ཨ་རེ་ངེད་ཚོ་ནོ་ས་ད། བསམ་ལས་ད་ཟེར་ཟིག་ཡ་འཛིན་ཚོ་དགའ་བརྗོ་མང་ད་ཁྱེད་ཚོ་ཟེར་གོ་ན་ནོ་ག་ན་ཡིན་འདུག་ད་ཁྱོད་འབྲི་རྒན་ཁ་ལ་གང་གི་འོ་མ་དེ་ག་ན་འགྲོ་བ་ཡོད་ན་ཟེར་ཟིག་ད་ནི་ཡ་སོང་དུས་ཡ་ས་ཐམས་ཅད་ཁ་མདོག་དཀར་ཧོ་རེད་དེ་ལོག་གི་སི་ཟེར་གོ་ན་ས་མདོག་འདྲ་ལོག་འདུག་ཟིག་ཡ་བུ་མོ་ཡོང་ན་ལོག་མོ་ལས་ཁྱེད་ད་གོ་རེ་སུ་ལོག་འོང་ཡི་དོ་ཟེར་ཟིག་ཟེར་དུས་ཟེར་གོ་ན་ད་ཨ་བ་རེ་ངེད་ཚོ་ལོག་འོང་ས་ད་བསམ་ལས་ད་ཟེར་ཟིག་ཡ་ད་བུ་མོ་དུང་མཚོ་མ་ད་ཁྱོད་དུས་ཚོད་དགའ་བརྗོ་མ་དང་ད་ཁྱོད་ད་ཟུག་ད་ལོ་རྒན་ཁེ་རེ་མ་འོ་དེ་ལས་ད་དེ་ག་ནས་འགྲོ་དང་བས་དོ་ན་མི་ཤེས་མེད་པས་ད། ཟེར་དེ་དེ་ནས་ཡ་སང་ཟིག་ག་ཟེར་གོ་ན་ཨོ་ཡ་ད་ཐེ་ཚེག་ཟེར་གོ་ན་བ་ན་ལ་འཚོ་ཚེ་ད་ཁྱེད་ན་ལ་དང་ཚེ་སི་བ་ག་ཀ་ཁྲ་བོ་འདྲ་རི་དེ་ལས་རེད་ད་རང་ཟིག་རང་དུ་ཡ་བུ་མོ་དུང་མཚོ་མ་ཡོད་རེད་དེ་སོག་པོ་གྲངས་ཀྱི་ད་རེད་ས་ཚོང་རེད་ཟེར་ཟིག་ག་བུ་མོ་དུང་མཚོ་མས་ཨ་བ་ད་རེད་ངེད་ཚོ་རེད་ཟེར་ཟིག་ད་འཛིན་རྫོང་མ་ཡང་རྫོང་དང་བས་དེ་ད་ཟེར་གོ་ན་ཕ་རྒན་རེད་ལ་ཁྱིམ་དེ་བཟང་མ་བཟང་མ་རྒན་ནི་ད་ད་ནི་ཁྲིད་ཟེར་ད་ཁྲིད་སོང་དུས་ད་ཨོ་ཡ་ད་ད་ཟོ་བ་ན་འཚོ་ཚེ་ཁྱེད་ན་དང་ཚ་འོ་ས་དེ་གོ་ཧོ་ད་ན་ཟེར་རེད་ཁྲིད་ཟེར་རེད། ཁྲིད་སོང་དུས་རེད་ལ་ད་ཕ་རྒན་རེད་སྔ་བས་ཧ་གོ་ཟེར། ཨོ་ཡ་ད་ཁོ་ཟེར་གོ་ན་ད་ཟོ་ཁྱུང་ཟེར་གོ་ན་གང་ལྟར་ར་ཁྱོ་ཁོ་དཀར་དུ་དེ་ལས་ད་དེ་ཟེར་གོ་ན་ངོ་ཚ་ནས་ནི་ད་རྒྱ་ངོ་ཚ་ཡིན་མི་ད་སང་ཟེར་ར་ཁྱོ་དཀར་ཟེར་གོ་ན་ད་ལུང་ཀྱག་ཁེ་མི་རྒྱབ་དུས་ཟེར་གོ་རོ་ཁེ་ནི་མི་ས་རྒྱ་བས་དེ་ཁྱུང་ད་ན། བོ་སི་རེད་ཁྱོད་བོ་སི་རེད། ཨོ་ཡ་མ་རྒན་དེ་ཟེར་གོ་ན་ཕ་རྒན་ར་སྟག་གྲོ་དེ་ཟེར་གཏོང་བ་དེ་ལ་མོ་རྒྱོག་ཁ་ཅིག་བས་དེ་ཟེར་གོ་ན་ནས་སྣ་མེད་གོང་ལས་དེ་ད་ན་གཏོར་གྱི་ར་ཀ་ཨོ་ཡ་ད་ཟེར་གོ་ན་འདྲ་ཚིག་སྣ་ང་དེ་ཟེར་གོ་ན་ཁྲིག་ཁྲིག་ཟེར་གོ་ན་ད་གཏེར་ཁ་དེ་ད་ནི་ཐོག་འདི་རེད། ད་ཟེར་གོ་ན་འདྲ་རིང་འདྲ་མི་འདྲ་དེ་ཁྲིག་ཁྲིག་ལྟེམ་འདྲི་འདྲེག་དེ་ད་ན་ཅིང་ཟིག་ ཅེས་དེ་རེད། ཨོ་ཡ་ད་ནི་ཕ་མ་གཉིས་ཡ་བུད་འོང་རེད། ད་སྐྱིད་གི་དགའ་བ་སྒོ་ལ་ཉལ། སྡུག་གི་ལོ་མ་ཁྱེད་ལ་བཀའ་དྲིན་རྫོགས་དགོས་ན་ད་སྡེ་ར་ག་ཚོ་སེར་པོ་ཚོ་མཛོད་དུ་ད་སི། བསྒྲགས་པ་ཐམས་ཅད་ས་སྟེང་དུ་ཁྱབ་དུས་ད་ཁོ་གཉིས་དེ་ཟེར། ཨོ་ཡ། ད་མོ་ན་ལྷ་རྒྱལ་བོ་ལ་རྫོགས་དགོས་ན་ད་གཡོག་པོ་ཨ་ཇོ་ངོ་མ་དྭངས་མ་དེ་ར་ག་ཚོ་སེར་པོ་ཡིན་ཚོ་ད་ཁོ་བྲེ་བྲེ་བས་ཧེ་ཁ་གདོང་འདྲ་མི་རྒྱག་ད་དེ་ཡུ་ཐི་ར། དེའི་སར་ད་ན་སེམས་ཚོགས་མ་ངན་ཚོགས་མ་ད་ལྷག་འདུག་ཐི་ར། ཨོ་ཡ་ད་ཁོང་བསམ་ཚན་འདུག་ལེ་འདྲ་བས་ཟིག་ག་ད་ཉེ་རེ་ཉེ་རེ་ཇེ་དོག་རེད་ཟིག་ད་ཉེ་རེ་ཉེ་རེ་ཇེ་དོག་རེད་དེ། ཨོ་ཡ་ད་སྐྱ་ནས་སྔོ་ནས་ཅི་འཇུག་ཙེ་ཡ་ཟིག་ག་རྫོགས་དགོས་ན་ད་བཟའ་ཉབ་ཀ་ཁམས་ད་འཁོར། ཨ་ནི་ཨོ་ཕ་ཁྱེར་ཅི་ཡ་སོང་ཟེར་ཁོང་གཉིས་ལ། ཨོ་ཡ་ད་དུ་རེད་དེ། ད་ད་ནི་ཇེ་དོག་ནས་ཇེ་དོག་ཇེ་དོག་ནས་ཇེ་དོག་ཇེ་དོག་ནས་ཇེ་དོག་རྫོགས་དགོས་ན་ད་སྤོ་ན་ཡོ་བཟང་ཁྲེ་ཁྲེ་རེད་དེ་རྫོགས་དགོས་ན་ད་མཐའ་མ་རི་ར་སྣ་ན་ལི་མེ་ལི་རེད་ཟེར་རེད། ད་དེ་རེད་འགྲོ་གི་རྒྱུ་མཚན་ཅི་ཡིན་ཟེར་ན་རྫོགས་དགོས་ན་ད་ཕ་རྒན་དེ་མ་རྒན་དེ་འདྲ་འདྲ་གི་རྫོགས་དགོས་ན་ད་རྒྱལ་ཡོང་ཟེར་ཡོང་དེ་རི་མ་ཚོ་བ་ཚེ་ཁྱི་དེ་ནི་རྫོགས་དགོས་ན་ཕ་མ་གཉིས་ལ་འོ་ཟེར་མ་ཚེ་པ་གི་རྫོགས་དགོས་ན་ད་བུ་མོ་དུང་ཚོ་མ་རྫོགས་ཀྱི་དེ་ཤི་རྒྱུ་འཇམ་གྱི་སྟེང་དེ་ནི་རྫོགས་དགོས་ན་མི་ཡི་སྐད་ཅིག་ཡ་རྒྱ་འཛིན་མ་ཨན་རྒྱ་དུ་རུ་བས་དུ་རྫོགས་དགོས་ན་ད་བསོད་ནམས་མཛད་ཚེ་རྫོགས་དགོས་ན་ད་བུ་མོ་དུང་ཚོ་མ་རི་རི་མ་རྒྱལ་བོ། ཨོ་ཡ་ད་མ་རྒན་དེ་ཁོག་བསམ་ལ་ཨོ་དུ་རྫོགས་དགོས་ན་ད་མོ་ན་ལྷ་རྒྱལ་དུ་ད་ཁོ་གི་སྡུག་ཚེ་ཡུ་ཚེ་ཟེར་ག་ན་ད་ང་རྒྱལ་ཆེ་ཚེ་ཕྲག་དོག་ཆེ་ཚེ་དུག་ལྔ་ཆེ་ཚེ། ཁོང་བསམ་ལྷ་འོང་དུས་དེ་ནི་དེ་ལ་གསོ་རེ་མེད་ཟེར། དབང་རོང་མེད་ཟེར། ལས་ལམ་འགྲོ་མེད་ཟེར། གདོང་འདི་རྫོགས་དགོས་ན་ད་སྤོ་ན་ཡོ་བཟང་རིག་དེ་རྫོགས་དགོས་ན་རི་ར་སྣ་ན་ལི་མེ་ལི་རི་ཟེར་རེད་རྫོགས་ཀྱི་ད་དེ། ཨོ་ཡ་རི་སྐར་མ་གཉིས་ཀྱི་གཏམ་རྒྱུད་རྫོགས་ཀྱི་དེ་རྫོགས་དགོས་ན་ད་ཚང་མ་མདོ་རྫོགས་སོང་པ་ཡིན་རྫོགས་ཀྱི་དེ་ཡིན། ཁྱེད་རྣམ་པ་ཚང་མ་བཀའ་དྲིན་ཆེ་ཐུགས་རྗེ་ཆེ། མ་ཚད་པ་གི་ང་རང་ཉིད་ཀྱི་ད་ང་གི་དབྱར་རྩྭ་དགུན་འབུ་སྐོར་གྱི་འབུ་ལོ་ཡ་ལྟ་གིན་རྫོགས་དུས་རྫོགས་དགོས་ན་ད་མདོ་དབུས་ཁམས་གསུམ་ལ་ངོ་མ་རྒྱལ་པོའི་ཟིང་ལས་རྒྱ་ཆ་ཡ་ལས་ཚོ་ད་སྐད་གྲགས་རྫོགས་དགོས་ན་གྲགས་འགྲོགས་གྲགས་གྲགས་དེ་བློ་ཆུང་ཆུང་བིན་འདུག་གི་དེ་རྒྱུ་རེ་རེ་བཞིན་དུ་ངས་ད་ནང་ལ་བཞག་ཡོད། ཁྱེད་རྣམ་པ་དགོས་ལི་ད་ནི་ཚང་མ་གི་ང་ལ་རྫོགས་དགོས་ན་སྐད་འཕྲིན་གནང་རྒྱུ་དེ་འབྲེལ་བ་བྱེད་རྒྱུ་རེད། ཁྱི་ཤོག་རྫོགས་རྒྱུ་དེ་ཡིན། བཀའ་དྲིན་ཆེ་ཐུགས་རྗེ་ཆེ། ངས་མུ་མཐུད་དུ་རྫོགས་དགོས་ན་ཁྱེད་རྣམ་པ་ལ་གཏམ་རྒྱུད་གང་ལ་གང་འཚམ་ད་རུང་གསར་བ་ཞུ་རྒྱུ་ཡིན་རྫོགས་རྒྱུ་དེ་ཚང་མ་བཀའ་དྲིན་ཆེ་ཐུགས་རྗེ་ཆེ། 记得点赞关注哦。